དཔེ་མང་པོ་བསྟན་འདུག་མི་ལ་ཕུང་། མི་ལ་ཕུང་མོ་རང་རེད་ཡག་ཤོས་དང་མི་ལ་ཕུང་། མོ་བྲོས་མ་རེད་ད་ཡག་པོ། ཝའོ་ལེ་ད་ཝའོ་ལེ་ད། ཝའོ། འདི་སེལ་ཕི་པོ་ཡིན་ཊི་ཆགས་བསྡད་ཡོད་ད། ཡ་བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ད་དེ་རིང་དན་བཱད་ཀྱི་ད་དེ་རིང་ཞོལ་ཚོད་9་རེད་ཤག་ཨ་ནི་ངས་ལག་ཆེན་ཚོ་ཞོལ་ཚོད་དེ་8་ཆགས་འགྲོ་ས་རེད། ད་འགྲོ་ཞེས་ཁྲོམ་ས་སྒོ་ཕྱེ་ས་རེད། ཨ་ནི་ཁོ་རང་ཚོ་ཕར་སེ་ཊིང་བྱེད་དེ་ཡོད་ར། ད་དེ་རིང་གནམ་གཤིས་དེ་དན་བཱད་གནམ་གཤིས་ཏིས་གནམ་འཁོར་དེ་རྒྱུ་རེད་སོང་ཟིག་དེ་དོ། ཨ་ནི་ཁ་སང་ནི་ད་བདུན་ཕྲག་གཅིག་འགྲོ་ཚོང་བེད་ཤི་ཤི་རོ། ཨ་ནི་ཚོང་ཞེ་དྲག་མི་འདུག་འདུག་བྱས་ད་ཞོགས་ཀས་དེ་རིང་གཟུགས་པོ་ཅིག་བཀྲུས། འདུག་བྱས་ཁྲོམ་ས་ལ་ཕར་འགྲོ་ཡ་ཡིན། ད་འདུག་བྱས་ཁྲོམ་དུས། འདི་ནང་ཉིན་ཁོ་ལ་མོ་ར་སུ་དེ་རེད། མེ་ཌམ། ཉིན་ཁོ་ལ། སུ་རེད་རབ་རྒྱས། ཉིན་ཁོ་ལ་ཨར་སུ་རེད། वही རེད་ད་སི་པེ་ཤལ། སི་པེ་ཤལ་རེད་སི་པེ་ཤལ། वही སི་པེ་ཤལ། दाल चावल། ཉིན་ཁོ་ལ་འདི་མོ་སུ་དེ་འུ་ར། འདི་ངས་ན་བུ་མོ་ཡོད་ར། ད་མོ་ར་སུ་གོ་རེད། ཉིན་ཁོ་ལ་དགོང་དག་ཁོ་ལ་ད་མོ་ར་སུ་བ་འགྲོ་གོ་རེད། ད་མོ་རང་རེད། ད་དཀའ་ལས་སྐྱོན་ཡོད་ན་མེད་ན་ཚོང་རྒྱག་ས་ལ། ད་ཚང་མ་མོ་རང་བྱེད་དགོས་རེད། ཁ་ལག་ད་ནི་ཚོང་རྒྱག་ཡས་མོ་རང་རེད། ང་ཚོ་ད་གཡས་གཡོན་དུ་རོགས་པ་འགྲོ་རེད་མིན། མིན་མོ་རང་རེད་དེ་མེད་ར། གཅིག་བལྟས་མང་པོ་བསྟན་འདུག་མི་ལ་ཕུང་། མི་ལ་ཕུང་མོ་རང་རེད་ཡག་ཤོས་ད་མི་ལ་ཕུང་། མོ་བྲོས་མ་རེད་ད་ཡག་པོ། ཨ་ཡོ། ཡ། ཕ་ཅེ་རབ་རྒྱས་ཀྱི་ཨུ་ཚུགས་ལ་པར་ཤེས་མོ་ད་ཞིག་འདུག་ཤི། ཡ། པར་ཤེས་མོ་ད་ཞིག་ཕ་ཅེ་ད་པར། ད་ལ་ཧོང་ཆ་རབ་རྒྱས། ཁོ་གི་ད་པར་ད། སུ་རེད་རབ་རྒྱས་མ་ཤི་ད། ཨ་ཚ། ད་དེ། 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 མ་ཤི་ད་པར། མ་ཤི་ད་པར་ཤི། ཁོ་ནི། ཨིན་མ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 ། ཝའོ། ཝའོ་དང་པོ་དེ་ཡིན་ལ་ཝའོ་ལ་སྣ་བུག་ད་ད་ཀུ་ཡིན་སྣ་བུག་འདི་ཁ་སང་འདི་མ་པུ་ར་ཨེ་ལར་ཇི་བི་ཐུན་མའོ་སི་ད་དྲག་པ། ཁ་ཅིག་སོ་ལ་ཁ་ཅིག་སོ་ལ་ད་པར་པོ་ཞིག་དང་པོ། ཝའོ་ལེ་ད་ཝའོ་ལེ་ད། ཝའོ། ད་ཁོ་ལོ་ག་ཚོད་ལས་གཉིས་གཉིས་དེ་ཆེ་བ་ལས་འགྲོ་ར། ད་ལྟ་ཡི་གེ་ཡག་པོ་ཤེས་ཡིན། ཚིག་གཅིག་གཉིས་གཉིས་དེ་ད་བ་དེ་སོ། ཝའོ་འོ་དེ་ལོས་ད་མོ། དེ་ལྟར་གཉིས། ལོ་གཉིས་དེ་ཟླ་བ་བདུན་འདུག་པར་ལྕགས་པར་ལྕགས། ཁོ་ཀེམ་ར་འཇུ་ཆོག་ཀེམ་ར་ཡོད། ཁོ་ད་བློ་གར་བྱས་ལ་བར་བྱས་མ་རེད། ཡུ་ཊུབ་པར་བྱས་ཡིན་མི་ཁེ་བི། འོ་ལ་ཟེར། སུ་རེད། ཨ་མ་ལ། ལ་དེ་ར་ཁོ་པ་ལེ་ཞིག་ཨ་མ་ལ། ཨ་མ་ལ། ཧའི་ལ། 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 Welcome ལ། Welcome back to. ཆེན་པོ་རེད། ད་བ་ལ་པ་འགྲིག་འགྲིག་པ་འགྲོ་པ་འགྲོ་པ་འགྲོ། ཀོ་མེ་ཀོ་མེ། ད་པ་འགྲོ་པ་འགྲོ་པ་འགྲོ་ཀུ་ཤི། ད་པར་ད་ཡི་པི་ཆེར་ད་ཁྱོད་རང་མྱང་ཡོད་ཚོགས་དེ་མ་ཤེས། ད་ནི་ཁ་སང་གི་བརྙན་ཐུང་ཅིག་ངའི་ལག་བཟོས་རྒྱུ་དེ་ལ་མི་ཁ་ཤས་ཤིག་ཡང་། ཁ་ཆེ་མང་ཆེ་ཏིས་མགོ་འཁྲུལ་ཡོད་ཟེར་རོ། ངའི་བརྙན་ཐུང་གི་སྒང་ལ་ད་ལྟ་ཚོང་རྒྱག་ས་ཆུ་འཐེན་རྒྱུ་ཡོད་དེ་ཁ་ཤས་ཤིག་བརྙན་ཐུང་པར་པར་བླུགས་ཡོད་རོ། དེ་ངས་དེ་ན་འགྲེལ་བཤད་རྒྱག་རྒྱག་ཡོད། ཕལ་ཆེར་མང་ཆེ་ཁ་ཤས་མགོ་ཚོས་མེད་ཟེར། ང་ལ་ཟུར་ལ་འབྲེལ་བ་བྱེད་མཁན་མང་པོ་བྱུང་རོ། ཨ་ནི་ངའི་གྲོགས་པོ་དེ་ཚོ་ལ་སྐད་ཆ་དྲི་མཁན་མང་པོ་འབྱོར་ཤག་ཨ་ནི་འདི་དན་བཱད་རེད་ལ་ནི་ཆུ་འཐེན་རྒྱུ་འདི་དན་བཱད་མ་རེད་རོ། ཨ་ནི་ངས་འདི་ས་ཆ་ད་ལྟ་མ་ཧཱ་རཱཤ་ཊྲ་ནན་དི་གི་རིམ་པ་དེ་རེད་ཤག་རོ། དེ་ང་ཚོ་ད་ལྟ་ངས་ངོ་ཤེས་པ་དང་ང་ཚོ་ཚོང་རྒྱག་གཅིག་པ་ཅོ་བཀྲ་ཤིས་ཡོད། ཨ་ནི་ངའི་སྔོན་མ་བརྙན་ཐུང་ནང་མང་པོ་ཡོད་རེད་ཁོ་རང་། ཨ་ནི་ཁོ་ཚོའི་ཚོང་རྒྱག་སའི་ལུང་པ་དེ་རེད་ཤག་ཨ་ནི་ཁོ་ཚོའི་ལུང་པ་ལ་ཆུ་ཡོད་མཁན་འདུག་འོ་དེ་བརྙན་ཐུང་དེ་ང་རག་སོང་། དེ་ངས་པར་བླུགས་ཡིན། འོ་འདི་རེད། ང་ཚོ་དན་བཱད་མ་རེད། དན་བཱད་ལ་ད་ད་རེས་ད་རེས་གཉིས་ལ་སྡོད་དེ་ཕལ་ཆེར་ད་རེས་ལྔ་དྲུག་ཅིག་ལ་ཆར་པ་རྒྱག་ཡ་ཉེན་ཁ་ཚ་པོ་འདུག་བ། འདི་ད་ཝེ་དར་ནང་ལ་འདི་བསྟན་གྱི་འདུག་མོ་བལ་ནང་ལ་བལྟས། གང་ག་དུས་ད་འདི་སྐབས་སུ་རྒྱག་གི་ཡོད་མེད་ལ་འདུག་མ་རེད། ད་དེ་བཞིན་ང་ཚོ་ཡི་ད་ སྔོན་ནས་གྲ་སྒྲིག་ད་ད་དུང་ཆར་པ་མ་བརྒྱབ་ཞག་མ་གཅིག་སྔོན་ནས་ང་ཚོ་གྲ་སྒྲིག་བྱེད་འཆར་གཞི་རུ་ཡོད་རོ། ཆར་པ་གལ་སྲིད་རྒྱག་པ་འདྲ་བྱས་ན་ཡང་ཨ་ནི་ཡང་འདམ་པ་ན་ད་ལྟ་ང་ཚོ་ཁྲོམ་ས་འདི་དཔེ་ཆུ་འཁྱིལ་ས་འགྲོ་ཞིག་རེད། ཁ་ལོ། ལམ་ཁ་མེན་རོཌ་གི་ཟུར་རོ་ཏིས་མ་ཐུར་འགྲོ་ཡོད་རོ། ཨ་ནི་མེན་རོཌ་གི་ཆུ་ཕུར་ཡ་འཛུལ་ཡ་ཉག་ཚ་བོ་རེད། དེ་བྱེད་དུས་ནས་ནི་ད་ལྟ་ཨ་རིའི་ཕན་ཆད་ཞག་མ་གཅིག་སྔོན་ལ་ང་ཚོ་གྲ་སྒྲིག་བྱེད་ཡ་འཆར་གཞི་ཡོད། ཆར་པ་གལ་སྲིད་རྒྱག་པ་འདྲ་བྱས་ཡིན་ན་ཡང་ང་ཚོ་ཆུ་ཁྲོམ་ས་ནང་མ་འཛུལ་ཡོད། འདི་རུ་བྱས་ཡིན་རོ། འོ་འདི་རེད། ཨ་ནི་ཁ་ཤས་ཀྱིས་ཀོ་མེན་བུ་ལ་ཁ་ཏི་ཤི་ད། ཁ་ཏི་ཤ་ཚོ། ཁ་ཤས་ཀྱིས་ང་ཚོ་མི་ལ་དེ་ཕན་ཆད་སྦྱིན་བདག་ཡག་པོ་མ་ཤེས་འགྲོ་ལབ་འདུག་ཁ་ཤས་འདི་ལབ་དོ། སེ་ལ་རི་དང་འདི་མི་མང་པོ་མང་ཆེ་ཀོ་མེན་ཡག་པོ་བྲིས་ཤི་རོ། གཅིག་གཉིས་ཤིག་ཡིན་གྱི་རེད་ད། མི་ཡིན་ད་མང་པོ་ལྟ་འདུག་དེ་མི་བསམ་ཚུལ་འདྲ་མ་འདྲ་ཡོང་སྲིད་རོ། ཨ་ནི་ཁ་ཤས་བསམ་ཡོད་སྲིད་རོ། གླ་ཆ་གི་སྐོར་ད་འབྲེལ་བ་མེད་ཨ། གླ་ཆ་ཁོ་རང་ཚོ་ག་ཚོད་ལབ། གླ་ཆ་ད་ཁོ་རང་ཚོ་ག་ཚོད་ལབ་དེ་བྲིས་ཡོད་ངས་ད་ཁོ་ནི་ལོས་ད། གླ་ཆ་ད་ཡིན་དེ་གང་ཡིན་དེ་ག་ནས་སོང་འདུག་ཁོ་རང་ཚོ་ད་ལས་ཀ་ཆེན་མོ་ཐུག་གི་ཅིག་ག་ར། ཨེ་འདི་དཀའ་ལས་རྒྱབ་མ་ཐུབ་ནི་ཁ་ཤས་ཨེ་འདི་དོ་ན་སྐྱིད་པོ་སྐྱིད་པོ་འགྲོ་ཡོད་བསམ་གི་འདུག་ལས་ཀ་བྱེད་ཡ་ཡོང་ད་དེ་ལ་སྐྱིད་པོ་ཞུས་ཡོད་བསམ་གི་ཡོད་པ། ཤོ་རུམ་འགྲོ་རེད་བསམ་གི་ཡོད་ར། ཤོ་རུམ་མ་ར་ཡ་དགུན་ཚོང་ཟླ་བ་གསུམ་འདི་ད་ག་འདི་ཡོད་མེད་ཚང་མ་བོད་པ་བོད་མི་ཚང་མ་ཧ་གོ་ར། ད་དགུན་ཚོང་ཚོང་ག་འདི་རྒྱག་གི་ཡོད་མེད་ད་ར་དཀའ་ལས་ཞུས་ཡོད་ར། ཟླ་བ་གསུམ་འདི་ད་དཀའ་ལས་རྒྱག་ར། ད་ང་ཚོས་སྦྱིན་བདག་དང་མི་ལ་ལས་མེད་ཚང་མ་དཀའ་ལས་ཞུས་ཡོད་ར། ང་ཚོ་གོ་ད་ཆུ་ཚོད་9་ཆགས་སུ་སྒོ་རྒྱག་པ་རེད། ནང་སླེབས་སླེབས་དང་ཅ་ལག་ཅམ་གཅིག་གི་གདོང་པ་བཀྲུས་ཁྲུས་རྒྱག་ཕྱིན་ཚོད་12་སེམས་འགྲོ་བར་ད་འདུག་ཤིང་རོ། ཨ་ནི་འདི་རྗེས་ལ་ཞོགས་ཀས་ཡང་སྔ་པོ་ལངས་དགོས་ར། ད་མི་ལ་བུ་མོ་ཡོད་ན་སྔ་པོ་སྔ་པོ་ལངས་ཁ་ལག་བཟོ་དགོས་རེད། ད་མི་ལ་བུ་མོ་མེད་ན་མོ་རང་དེ་མོ་རང་བཟོས་དང་ཞོགས་སྔ་པོ་ཚོད་སྔ་པོ་ཐོག་ལངས་བྱས་བྷེ་རེག་ཕ་སི་བཟོ་དགོས་རེད། ང་ཚོ་དེ་ལས་བྱེད་མི་དྲུག་བདུན་ཡོད་ར། ད་ཚང་མ་ལ་ཁ་ལག་བཟོ་དགོས་རེད། ཨ་ནི་ཉིན་གུང་ཁ་ལག་ཁྱེར་འགྲོ་བཟོ་དགོས་རེད། ང་ལངས་མ་རེད་ལ། ང་མ་རེད། ང་ལངས་མ་རེད། ད་ཆུ་ཚོད་6་པ་ལངས། 6་པ་རེད། ཨ་ནི་མོ་6་པ་ལངས་དགོས་ར། ང་ད་ཆུ་ཚོད་8་པ་མི་ལངས་མེད། འོ་དེ་བྱས་ནས་མོ་རང་ལངས་བྱས་ཁ་ལག་བཟོས་པུར་བྱེད་དགོས་ར། འདི་རེད་ད་དཀའ་ལས། ཟླ་བ་གསུམ་རིང་དཀའ་ལས་ཤི་མི་རྒྱག་དགོས་ར། ད་འདི་བྱས་ན་ཟླ་བ་བདུན་གྱི་གཞིས་ཆགས་ལན་ཕེབས་ཡོད་དེ་ར་ཚང་མ། འདི་འགྲོ་ར། འདུག་བྱས་མི་ལ་གི་གླ་ཆ་ད་འདི་དཀའ་ཡོང་འགྲོ་མེད་རེད། ཨ་ནི་མི་ལ་ང་ཟེར་ནས་གཞི་འགྲོ་ཡ་དེ་ཁ་ཤས་ཅིག་ཨ་ནི་གླ་ཆ་གི་དཀའ་ངལ་དང་སོ་སོ་ར་དེ་ནོར་འཁྲུལ་ཡོད་ཀྱི་རེད་འགྲོ་ལེགས་དོ། དེ་ཁ་ཤས་ཀྱིས་ང་ཟེར་ནས་མི་ལ་གཞི་འགྲོ་འདུག་དེ་ང་རང་ཡང་ཏིས་ནོར་འཁྲུལ་ཡོད་སྲིད་ཡོད་ཀྱི་རེད་འགྲོ་ནས་ཀོ་མེན་ཊི་བྲིས་བྱས་རོགས། མི་ལ་གཞི་ནི་ག་འདྲ་ལོག་ལོས་རེད། མི་ལ་གཞི་འགྲོ་ཡི་འགྲོ་སྟངས་འགྲོ་བྱས་རོགས། མི་ལ་གཅིག་དང་པོ་དེ་སྤུ་གུ་དེ་ཏིས་ཁོ་རང་ནད་པ་འགྲོ་ཆ་སྨྱོན་པ་འགྲོ་ཡི་ལོག་རེད། ད་གཅིག་ཆང་རག་མང་པོ་བཏུང་ནས་ནད་པ་འགྲོ་ཆ་རེད། འདི་སྐྱེས་ཀ་ཨ་ནི་ཕར་འགྲོ་དུས་དུས་ཨ་ནི་རོགས་པ་གཅིག་དེ་ཕར་ལ་ད་ནང་སླེབས་ས་དུས་ཁོང་ཚོའི་མི་ལ་དེ་ཚོ་རོགས་ནང་སླེབས་ས་ནས་ཚུར་ཡོང་གྲུམ་དང་ཕར་སླེབས་ས་ཕར་སླེབས་བྱས་ཨ་ནི་ཁོ་རང་ཉི་མ་ཁ་ཤས་རྗེས་ལ་པེ་ཤ་ཨེ་ཌི་ཝན་སི་བཏང་རོགས་བྱེད་ལབ་སོང་། ཁོ་ཕར་སླེབས་བྱས་དང་པོ་ཡོང་མེད་ལ། རྗེས་ལ་ཡང་ཁོ་ཨེ་ཌི་ཝན་སི་ཏིས་བཏང་དང་འགྲོ་ལ་ནི་ང་དོགས་པ་ལངས་ཡོང་འགྲོ་ཡ་ནི་ངས་ཨེ་ཌི་ཝན་སི་བཏང་མེད་ཡ། ཕ་ཆེན་དང་པོ་ཡོང་མེད་ཞིག་ལ་ཡ་རྗེས་ལ་ཨེ་ཌི་ཝན་སི་བཏང་འགྲོ་ལ་ར། འདི་ངས་སྤུ་ནད་པ་དེ་ལ་པེ་ཤ་ཤོར་ས་རུ་འཛུལ་ར། འདུག་ཤེས་དོགས་པ་ཟ་ངས་གཡུག་ཤ་རེ་གཉིས་ར། ཨ་ནི་བུ་མོ་གཅིག་ད་ང་ཚོ་རང་ཡིན་ད་ག་ལ་ཏིས་འཇོན་ས་མ་རེད་བསམ་ནས་མོ་ར་ལོག་བཏང་རྒྱུ་རེད། ལ་སི་མོ་ར་བྲོས་འགྲོ་རྒྱུ་རེད་ད། འོ་འདི་འདྲ་རེད། འོ་འདི་ཟེར་ཨ་ནི་ད་ཚོང་མགྱོགས་པོ་ལངས་བའི་གི་སྨོན་ལམ་ཡོད། ད་ག་རེ་ད་ལྟ་བར་དུ་ཚོང་འདམ་པ་ལ་ཡིན་འདི་ཞུ་འདི་ལངས་མ་སོང་། ཁ་སང་གཟའ་ཉི་མ་སྤེན་པ་ཉི་མ་ཏིས་ཚོང་ཡག་པོ་འདུག་བྱུང་། འདི་རྗེས་ལ་ནི་མི་འདུག་ད་ཚོང་ད་དེ་རིང་ཏིས་གནམ་འཁོར་འདི་ཞིག་གང་ཞིག་ག་འདི་ཡང་ད་སང་ཉིན་ནི་ག་རེ་ཏིས་ཡག་འགྲོ་ཡོད་ན་ལ་ཐུག་མི་འདུག་ར། ད་ཕྱི་ཟླ་12་དང་ཤུགས་རྒྱག་ཡ་རེད་མེད། འོ་འདི་ཟེར་ཨ་འདུག་བྱས་ད་འདི་འབའ་འདུག་ཡོད་ཚེ་ཁ་ལག་ཟོས་ཚར་སོང་མོ་ར་སྤེ་ཤལ་རེད། ད་འདི་འདྲེ་དར་རེད་པ་ད། དེ་པུར་མ་བསྟན་རོགས། འདི་འདྲེ་དར་རེད། འདི་ཇ་རེད་ད། འདི་ཇ་རོ། འདི་ཇ་ཇ་བ། ཁྲོམ་ས་གི། ཇ་ཇ་འདི་ཇ་ཇ། ཇ་ཇ་དང་འོ་འདི་ས་མ་དེ་མ་མ་དེ་ཕྱི་ལ་ཡོད་འདི། ཨ་ཡེ་སམ་སི། འོ་ད་ཉིན་གུང་ཁ་ལག་འདི་སྡུམ་དེའུ་འགྲོ་ཁྱི་འགྲོ་ཡོད་ཁོང་ཚོ། དགོང་དག་འདི་ཡག་འགྲོ་ཅི་ག་ར་མི་ལ་ཚོ་ད་ཤ་འགྲོ་ད་ག་རེ་ཡོད་ན་ཇ་ཤ་འགྲོ་ད་དགོང་དག་བཟོ་ཡོད། ཉིན་གུང་འདི་ཡང་འདི་ཁྲོམ་ས་ན་ཟ་དུས་འདི་དཀའ་ལས་འདུག་ཡ་མང་པོ་ཨའི་ཊེམ་མང་པོ་ཁྱེར་ད་འདི་ཊི་ཕིན་ན་སྡུམ་འདི་ཤོས་ཁ་ལག་འདི་རེད། འདི་ལ་ཤོས་རེད། ཧ་རེ། ཝེ་ཆི། ཡ་ཡ། སྤེ་ཤལ། འོ་འདི་སྤེ་ཤལ་འདི་རེད། ཡ་ཡ། འདུག་བྱས་ད་ནི་བ་ཁྲོམ་སར་འགྲོ་ཡིན་ར། ལགས་སོ། ཨ་འདི་མ་ལག་བསྟན་གི་འདི་ཆོག་ངས་ལག་འདི་ནི་མ། ཐག་རིང་པོ་འདི་ག་མེད་རེད་འདི་ནི། མི་ལ་ནི་ཚོ་མི་འདྲེ་དང་དགའ་རྒྱུ་རེད། ཨོ། འདི་ཐག་རིང་པོ་མེད་རེད། ཕལ་ཆེར་ཁ་ལོ་ད། ཀི་ལོ་མི་ཊར་ཕྱེད་ཀ་ཙམ་ཡོད། ཀི་ལོ་མི་ཊར་ཕྱེད་ཀ་ཙམ་རེད། ནི་ཁ་ལག་ཁྱེར་འགྲོ་མཁན་ང་རེད། རྟག་པར་འདི་ནི་ཁ་ལག་ཁོ་མོ་བཟོས་ཚར་ར་ཁྱེར་འགྲོ་རོ། ཁོ་ཚོ་ལས་ཀ་བྱེད་མཁན་ཚོ་ཁོ་རང་ཚོ་སོ་སོའི་སྒེར་ཆེ་བ་འགྲོ་བྱས་ཡ་ནི་ནང་ནི་ནང་ཡིན་དང་པོ་ཅ་ལག་བཙོང་རྒྱུ་གི་དེ་ཚོ་བོ་རའི་ནང་བླུགས་བྱས་ཁོ་ཚོ་ཁྱེར་འགྲོ་རོ། ཁ་ལག་ཁྱེར་ངས་ལེན་གི་རེད། ཨ་ནི་འདུག་སེ་ཁ་ལག་ཁྱེར་འགྲོ་རེད། ཁ་ལག་བླུགས་ཟེར་ན་ཁོ་རང་དེ་ཡག་ཐག་ཆོད་བྱས་ཆོ་འཕྲུལ། ཨེ། འདི་ནས་ཞུ་བ། ཧའི་བོ་ལོ། ཧའི། ད་ཁོ་ད་ལོ་དངོས་གནས་བར་ང་རླུང་རྟ་ཡོད་རྒྱུ་རེད། ངས་ད་ལོ་སྤུ་གུ་བཏང་ཡས་དེ་ནད་པ་ཆགས་ཚར་ཡ། སི་ཊར་ཊིང་དེ་སྤུ་གུ་བཏང་ཡས་རེད། ཁོ་ཡི་དཔེ་ཡག་པོ་རེད། དཀོན་མཆོག་གསུམ། ལོ་མང་པོ་བཏང་ཡས་སྤུ་གུ་གཉིས་ཁོ་ལྟ་ཚར། འདི་ངས་ཐེག་ཆུ་བཏང་ཡས་ཁོ་རོ་ཨ་ལོ། རོ་ཐེག་ཆུ་ངས་ཐེག་ཆུ་རོ། ཁོ་ཆུང་ཆུང་བཏང་ཡས་ད་ལྟ་ངས་སྤུ་གུ་ནད་པ་ཆགས་ཡས་དེ་རེད་ད། ཁོ་དེ་ད་ལྟ་ངས་རབ་རྒྱས་པའི་ན་ཡིན་ལོ་ཁོ་ལྟར་སྙིང་རྗེ་ནད་པ་ཆགས་ཡས་དེ། ཡིན་ནའི་ད་ད་ལོ་ནད་པ་ཆགས་རོ། ཨ་ནི་ད་ལོ་ཨ་ནི་རྗེས་ལ་ཁོ་གསར་པ་ཁོ་ར་དེ་ག་ནེ་ཤུ་བ། ད་ཁོ་ཕྱུག་ཤ་འགྲོ་ཡོད་པ། དེ་ཇུ་ཊ་པུ་རུ་ཏི་རུ་ཞིག་ངའི་སྐྱེ་དམན་རོགས་པ་བྱེད་ཡོད་ན་མེད་ན་རའིཊ་ཧེན་ཌི་སྐྱེ་དམན། ཇུ་ཊ་ཏི་རུ་ཡ་ད་སྤུ་གུ་ལྟ་ཡ་ད་སྤུ་གུ་དོག་ལོ་ཡོད་ཅེས་ཁོ་ཏི་རུ་ཞིག་ཡིན་ཅེས་དཔེ་ཡག་པོ། ཨེ་ཡག་པོ་ཨེ་ཡག་པོ། ད་ཁོ་རླུང་རྟ་བསྒྱུར་ནས་ང་ཚོ་ལ་དཔེ་ཡག་པོ་ཞིག་རག་སོང་། དེ་གི་དགེ་བ་བསགས་ཤིག་ད། ཡ་ད་འདུག་ཤེས་ཁོ་ལ་ཡང་ཚོ་ཞིག་འདུག་ཁྱེད་དེ་ནི་ཁོ་ར་བི་ཟི་ཤི། ཁ་ཆེ་རབ་རྒྱས། ཁོ་འདི་འདིར་ད་ཕན་མུ་གར་ཁོ་ར་ཁུར་འདིར། རབ་རྒྱས་ཧའི་ལབ་ཧའི་ལབ་རབ་རྒྱས། དེ་ལྟར་རོ། ཡ་ཆ་ལོ་མི་འདུག་ཨ་ཡིན་གོ་པྲོ་གོ་ཡ་ལ་རླུང་ལངས་ནས་ཤོག་ཚ་ཟེར། ཡ་ཡ་དེ་ཧོ་ཊ་ཀེ་སི་ཏི་ཀིན་འགྲོ་དང་། གཉིས་ཡོད་དེ་ཧོ་ཊ་ཀེ་སི་གཉིས། གཉིས་ཡོད། ཨ་ཡོ་ད་དེ་ད་ཁྱོད་བ་ཡི་ལ་ས་འདིར་ད། ཨ་ཕ་ཁྲོམ་ས་འགྲོ་ཡ་རེད། ཨ་མ་ང་ཚོ་གཟུགས་པོ་བཀྲུ་འགྲོ། རབ་རྒྱས་ཨ་མ་ང་ཚོ་གཟུགས་པོ་བཀྲུ་འགྲོ་རེད་མ་ཁྱོད་རང་དྲག་ས་རེད་ད། ཨ་མ་ང་ཚོ་གཟུགས་པོ་བཀྲུ་འགྲོ་ལ། རབ་རྒྱས་དང་ཨ་མ་མཉམ་དུ་འགྲོ་ལ། བའི་བའི་ཨ་ཕ་པོ་ཆི། ཨ་ཕ་པོ་ཆི། བའི་རབ་རྒྱས་བའི་བའི་ལ་བའི། ཡ། པེ་ཅིན་མ་ཤི། བའི། ཁང་པ་ཐོག་ས་དྲུག་པ་ལོས། ལིབ་ཡོད་ར་ཡག་པོ་ལིབ་མེད་ད་ཡང་། ཅ་ལག་འོ་རེད་ད་པོ་དུམ་དེའུ་པོ་དེ་ལོག་པོ། ཡིན་ནོ་རུམ་དེ་ཨ་ར་འདི་ཡིན་པ། རུམ་ཡག་པོ་འདུག་ཨ་ནི། སྦྱིན་བདག་ཡི་རྙོག་དྲ་མེད་རིང་ཡག་པོ་མེད་དེ། ཡ། ཡ། འདུག་སེ་འདི་ཅིག་འགྲོ་ད་འདུག་སེ། ཌའི་རེག་མ་བླུགས་ཡང་འགྲོ་གི་འདུག་ཨན་ཌར་གྲའུན་ནི་མ་འདུག་སེ། རྗེས་མ་ལ་རུམ་འདི་རག་ས་རེད་ད། རྗེས་མ་ལ་རུམ་འདི་ག་ལ་རག་ཡོད་འགྲོ་དེ་ཁང་པ་གསར་པ་རེད་ད། གནམ་འཁོར་དེ་ཞིག་ཟེར་རེད། དེར་ཏེ་གནམ་གྲང་པོ་ཧ་རུ་ཐང་ཤ། ཞོ་ཡི་ཞེས་ནི་ར་སི་དེ་ཞིག་ཡང་ཤ། ཁོ་ཚོ་རེ་ཤན་ཚང་མ་དེ་ནས་ཉོས་ཡོད་ལ་ང་ག་དུས་ཡོད་ལོ་ག་དུས་ཚོད་གོ་གོ་ཆེ་ད་ཁོ་རེ། འདི་བུ་ལ་ཚོ། འདི་བུ་རེད་ཁྲོམ་ས། འདི་ལྕགས་རི་ཞིག་ད་ལྕགས་རི་བུ་རེད། འདི་ཤིང་ཏོག་ཚང་མ་ལེན་བྱུང་ད། ཤིང་ཏོག་ཚང་ཡག་པོ་རེད་མ། ཤིང་ཏོག་དེ་ཚང་མ་ཤིང་ཏོག་ཚང་ཡག་ལེ། ཚང་མ་ཁེའུ་དང་དེ། ཚང་མ་བེའུ་ཤུ་ཤུ། གནམ་གཤིས་དེ་ཏིས་ཉ་མ་ཚ་བོ་དང་ཆར་པ་རྒྱག་ཡོད་འགྲོ། ཆར་པ་རྒྱག་འདི་སར་མ་ཤེས། གནམ་ཐང་གྲང་གི་ཡོད་འགྲོ། དེ་ཧང་ཚོ་གེ་ཊི། ས་མར་གེ་ཊི་འདི་གེ་ཊི་མེན་འགྲོ་ཕྱི་ལ་གེ་ཊི་རེད་ད། ཨ་ནི་འདུག་ཤག་འདུག་སི་འདུག་ཧམ། ཧམ་སི། འདི་སི་ཁྲོམ་ས། འདི་པར་ཀིང་། པར་ཀིང་གྷི་རའུན་ཌི་པུ་ར་སྟོང་པ་ཆགས་ཚར། ད་ཁོ་ཚོ་ཡི་སྔོན་མ་ཌི་སི་ནི་ལེན་ཌི་གི་ཅ་ལག་མེ་ལ་གི་ཇུ་ལ་པུ་ར་ཁྱེར་ཚར། སྟོང་ཚར། ཡ། ཨ་འདི་ཚོ་པར་ཀིང་བྱས། ཨ་ནི་པར་ཀིང་ཡང་ཚོ་ཧྥི་རི་རོ་ཧེ། ཨ་ནི་གལ་སྲིད་སྦག་སྦག་བརླག་པ་དང་ཡིན་ན། ཨ་ནི་སྦག་སྦག་ལ་ཅིག་ག་རེ་སྐྱོན་ཆ་སྐྱོན་འགྲོ་ག་རེ་བྱུང་ཡོད་ན་ར་སོ་སོ་རི་སི་ཡིན་ན་འདི་ཐུག་ཡོད། འདི་ཚོ། འདི་ཚོ་ཁྲོམ་ས་སླེབས་ཚར་ད། འདུག་སེ། འདི་སེལ་ཕི་པོ་ཡིན་ཊི་རེད་ཆགས་བསྡད་ཡོད་ད། ཝི་ལབ་དྷན་བཱད་ལ་ར་དེ་ཀ་སི་ཊ་མར་ཡོད་ལས་བྱེད་སེལ་ཕི་རྒྱག་འདུག་ད། པར་རྒྱབ། དེ་སྲིད་དེ་ཚོང་ཁང་ནང་པ་མ་མེད་ཤེས། འདི་ཨ་ཏན་ཏི་ལ་བྱེད། དེ་སྲིད། འདི་ཨ་ཁྲི་ལེ་ཁྲོམ་ས། དེ་སྲིད། ད་ཡོད་ལ་རེད། ཨོ་ང་ཚོ་ཚོགས་གཙོ་ལགས། འདི་ཕུལ་སི་ཊིང་བི་ཟི་ཡ་རྒྱ་སི་ཊིང་། འདི་བའི་ཁྲོམ་ས་རེད། འདི་ངས་དེ་ལོ་དེ་ཁོ་རང་ཚོ་དང་། ཨོ་ཡ་བོ་ནི་ཡོད་ནི། अरे गजब कर, हम तो चार पांच को बेच दिया हूँ। कस्टमर अभी एक भी नहीं आया। क्या बात कर रहे हैं? उल्टा पहन लिया मास्क, देखो पहले। मास्क उल्टा पहन लिया। उल्टा पहन लिया। हाँ, सीधा करो, सीधा करो। हाँ, ऐसे खोलो, ऐसे खोलो। हाँ, तो ऐसा ऊपर। हाँ, ऐसे। ऐसे कर लीजिए, ऐसे कर लीजिए। इधर रश है, यहाँ पर है भाई। फिर से। ཁྲོམ་ས་ཆོས་གཅིག་ཕ་ཆོས་ཟེར་དུས་ལན་གཅིག་ཚང་མ་སུ་ཐ་ལ་འོ་རེད། ཕ་ཆོས་ཟེར་ཇེལ་བཏང་རོ། བི་ཟི་ས་དང་པོ་དེ་སེ་ཊིང་བྱས་ད་ཕྱིན་རོ། ཕ་ཆོས་གཙང་མ་བཟོས་ཁྱེད་ཆ་རེ་ཐ་ལ་ཡོད་ལང་ནས། ཐིག་གེ། ལགས་སོ། ཚང་མ་ཨ་ནི་བརྙན་ཐུང་མཉེས་པོ་ཡོང་བའི་རེ་བ་ཡོད། ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་དེ་དྲན་པ་མ་བརྗེད་རོགས་གནང་། ལགས་སོ། ཐུགས་རྗེ་གནང་།